ཨོ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། སྐད་གྲགས་གོ་གི། ཡ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། དེ་གི་སྐད་ད་གོ་གི། སྒྲ་ཡག་པོ་གསལ་བོ་ཡོད་གི། ངས་ད་ལྟ་འདི་སྐྱབས་མགོན་རིན་པོ་ཆེ་གི་དེ་དུས་ཀྲོ་རོན་ཀྲོ་ཡིན་ས་རེད། དེའི་བཀའ་སློབ་ཅིག་གནང་ན་ནས་དབུ་མའི་ལམ་གི་སྐོར་ཞིག་འདུག་དེ་ཟིག་རྒྱག་སྐབས་ཅིག་ཡིན། རྣམ་པ་ཚང་མ་གི་དེ་གསན་གི་འདུག་དེ་སྐད་ཡག་པོ་གོ་གི་འདུག་ཨེ། གོ་གི་ཡོད་ན་ང་ལ་རྟགས་ཟིག་རྒྱག་རོགས་བྱེད་དང་། མིན་ན་ཐེངས་མང་ཅིག་མིན་ན་སྙིང་དམར་ཅིག་གནང་རོགས་བྱེད་དང་། ཨ་ནི་ང་དེ་རིང་སྐད་ཆ་ཐུང་ཐུང་ཟིག་བཤད་དགོས་བསམ་སོང་། ཁ་རྩང་འདིའི་ཉི་མ་གསུམ་བཞི་ཟིག་གི་སྔོན་ན་ངས་སྐད་ཆ་ཅིག་བཤད་རེད། ཨ་ནི་དེ་དང་འབྲེལ་བའི་སྐད་ཆ་ཅིག་དེ་རིང་སྐད་ཆ་ཐུང་ཐུང་ཟིག་བཤད་ཡིན། གལ་སྲིད་གོ་གི་ཡོད་ན་རྣམ་པ་ཚང་མ་གི་འདི་ལ་སྙིང་དམར་དེ་གནང་རོགས་བྱེད་དང་། རྟགས་ཟིག་སྐྱོན་རོགས་བྱེད་དང་། ཨོ་མེད་ཡིན་ས་རེད། འོ་དེ། ཨོ་ཞོགས་པ་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རམ་རྡ་ས་མེ་ལ་དགོན་ཆེན་ནས། ཨོ་བཀྲ་ཤིས་བདེ་ལེགས། འོ་ད། སྐད་ཡག་པོ་གོ་གི་འདུག་ཨེ། ཡ་ཡ་ད་ཕལ་ཆེར་གོ་གི་ས་རེད། དེ་ནས་ངས་དེ་རིང་ང་ཡོང་ངས་ག་རེ་བཤད་ཡ་ཡིན་བསམ་ན་ཡིན་ཟེར་ན། ཨ་ནི་ཁ་རྩང་ཉི་མ་གཉིས་གསུམ་ཟིག་གི་སྔོན་ན་ངས་ཨ་ནི་ལྡི་ལི་ཆུ་སྒང་གི་བརྟན་བཞུགས་ཕུལ་རྒྱུ་དེའི་སྐོར་ལ་ངས་ང་རང་གི་བསམ་ཚུལ་ཟིག་བཤད་རེད། བསམ་ཚུལ་མིན། དོན་དངོས་ཐོག་གི་ང་རང་གི་སེམས་གཏིང་དྲན་དགོས་ནི་དེ་ངས་ཅིག་བཤད་རེད། ཡིན་ན་ཁ་རྩང་ཁོང་ཚོ་གི་བརྟན་བཞུགས་དེ་ཕུལ་ཡོད་རེད། བརྟན་བཞུགས་དེ་ཕུལ་ཡོད་ཡིན་དེ་ངས་ཁ་རྩང་སྔོན་མ་ཟེར་རྒྱུ་དེ་ངས་གཙོ་བོ་ག་རེ་ཟེར་ཡིན་ལབ་ན། ད་ལྟ་བོད་ཁ་ཆེ་ཟེར་ཡ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་ག་དཱ་ཧྥི་ནང་བཞིན་བྱེད་དགོས་རེད་ཟེར་ནི་གི་གང་ཟག་འདི་དང་མཉམ་དུ་རྒྱབ་སྐྱོར་བྱས་ནས་འབྲེལ་བ་བྱས་འདུག་ནི་གི་འདི་ཆོས་དང་ཟང་ཟིང་འབྲེལ་བ་ཡོད་ནི་འདི་འདྲའི་གི་གཏམ་ཉམས་རིགས་ཅིག་གི་བརྟན་བཞུགས་ཕུལ་བ་ཡོང་ན་བླ་མ་ལ་འདི་འཚམ་གི་མ་རེད་ཟེར། དེ་ཡོད་འགྲིག་གི་མ་རེད་ཟེར། ངས་ཁ་རྩང་དེའི་སྒང་ལ་སྐད་ཆ་ཅིག་བཤད་རེད། ཨ་ནི་ལྷག་པར་དུ་རྒྱུན་ལྡན་ནས་ངས་ནམ་རྒྱུན་དུ་བཤད་དགོས་རེད། ལྡི་ལི་ཆུ་བཞི་སྒང་དྲུག་ཟེར་ཡ་གི་ད་ལྟ་གི་ཆུ་བཞི་སྒང་དྲུག་ན་བཞུགས་ཡོད་ནི་གི་ཚོགས་མི་ཡོངས་རྫོགས་དང་མི་གང་ག་ལ་ངས་རྩ་བ་ཉིད་ནས་ཟེར་གི་མེད། སྤྱིར་བཏང་གི་སྒྲིག་འཛུགས་དེ་ལ་མྱིང་ཆེན་པོ་ཟེར་ང་ཚོ་གཏམ་དཔེ་ཞིག་ཡོད་རེད། མྱི་ངན་མིང་ཆེ་ན་འབོད་པ་ངོ་ཚ་ཟེར་གྱི། མྱི་སྐྱོ་བོ་ཟིག་ག་མིང་རྫིག་པོ་ཟིག་བཏགས་ན་འབོད་ནི་མིང་ལབ་ནི་དེ་ཡིན་ན་དེ་ཚོ་ངོ་ཚ་བོ་འདྲ་ཆགས་པ་རེད། འོ་དེ་ལྟ་བུ་ལྟར་ད་ལྟ་རུ་ལྡི་ལི་གི་ཆུ་བཞི་སྒང་དྲུག་ཟེར་ཡ་དེ་དེ་ག་འདྲ་ཆགས་དེ། རྒྱུ་མཚན་ཆི་ཟིག་རེད་ན་བསྟན་སྲུང་དང་བླངས་དམག་ཁག་ཟེར་འགོ་བཙུགས་ཡོང་ཡ་དེ་བོད་ཆོལ་ཁ་གསུམ་གི་སྒྲུབ་ཡོང་རྒྱུ་གི་ཚོགས་པ་ཅིག་རེད་མ་གཏོགས། ད་ལྟ་ཡིན་ན་སྒེར་གཅོད་ཁ་ཤས་ཤིག་གིས་བྱས་འདུག་རྒྱུ་གི་དེ་ནི་ཚོགས་པ་སྒྲིག་འཛུགས་ཟིག་མ་རེད། དེའི་ནང་གི་བརྒྱུད་རིམ་ཚང་མ་ད་ང་ཚོ་བཙན་བྱོལ་གི་སྤྱི་ཚོགས་ནང་གི་གསལ་གསལ་ཐང་ཐང་ཤེས་དགོས་རེད། ངས་འགྲེལ་བཤད་རྒྱག་དགོས་པ་མ་རེད། དེ་ཆགས་པ་རེད། འདི་ཁ་རྩང་ཁོང་ཚོ་གི་བརྟན་བཞུགས་ཕུལ་རེད། བརྟན་བཞུགས་ཕུལ་དེ་ཡིན་ན་བློ་ཕམ་པ་དང་ཅིག་ཐབས་སྐྱོ་བ་ཅིག་ག་རེ་ཡོད་རེད་ལབ་ན། ཁོང་ཚོས་ད་རྒྱལ་བ་རིན་པོ་ཆེ་ལ་སྐུ་ཚེ་བརྟན་པའི་གི་ཆེད་དུ་བརྟན་བཞུགས་ཟེར་དེ་བླ་མའི་སྐུ་ཚེ་བརྟན་པའི་གི་ཆེད་དུ། ཨ་ནི་བླ་མ་བཀའ་དྲིན་རྗེས་དྲན་གི་ཆེད་དུ་བརྟན་བཞུགས་ཕུལ་གི་ཡོད་རེད་བ། ཡིན་ན་ཡང་ཁོང་ཚོ་དེའི་ནང་ལ་ཆོས་དང་ཟང་ཟིང་གི་འབྲེལ་བ་ཡོད་ནས་དམ་ཚིག་མ་གཙང་ནས་བླ་མའི་སྐུ་ཚེ་ལ། ནམ་རྒྱུན་ནས་ང་ཚོ་བླ་མ་སློབ་མ་གི་དམ་ཚིག་མ་གཙང་ན་བླ་མ་སྐུ་ཚེ་ལ་བར་ཆད་ཡོང་གི་རེད་ཟེར་གྱི་ལྟ་བུ་གི་ཁོང་ཚོ་ད་འདོད་སྡིག་པ་སྙིགས་ཙམ་ཡིན་ན་ལྡི་ལི་ཆུ་བཞི་སྒང་དྲུག་གི་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ནང་ལ་བོད་ཁ་ཆེ་ཟེར་ཡ་དེ་འདུག་བ། བོད་ཁ་ཆེ་ཟེར་ཡ་དེ་ལྡི་ལི་ཆུ་བཞི་སྒང་དྲུག་གི་དབུས་རྒྱུན་རེད་དོ། ད་ཁ་ཆེ་ཟེར་ཡ་དེ་ཁ་རྩང་བདེ་སྲུང་ལས་ཁུངས་གི་ནང་ལ་ཁུར་གེ་དགོངས་དག་ཟེར་ན་འགྲོ་དོ། ནམ་ལངས་ཁ་ཉག་གཅིན་ཟེར་རྒྱུ་རེད་ད་དེ། གཅིན་པ་བྲོ་དུས་རྗེས་ནས་གཙང་ཆུ་འཚོལ་གི་ཟེར་གྱི་ཟིག་འོ་དེ་རེད་དྲན་ཡོད་རེད་ད་ཁ་རྩང་། ཡིན་ན་ད་རྒྱ་གར་དབུས་གཞུང་གི་གསང་བ་ལས་ཁུངས་ཀྱི་བཀའ་དྲིན་ལ་བརྟེན་ནས་ཁ་རྩང་ཁོང་ཚོ་དྲ་མོ་འདྲ་བོ་འདྲ་བོ་ཁ་ཤས་ཟིག་གཏམ་བརྗོད་ཀྱི་ནང་ང་ཡར་བཏང་མི་འདུག་འགྲོ་ས་རག་མི་འདུག་དེའི་ངོས་ནས་དྲང་ནས་གི་ཨ་ནི་རྒྱ་གར་གསང་བ་ལས་ཁུངས་དང་བདེ་སྲུང་ལས་ཁུངས་ཨ་ནི་ཚང་མ་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཟེར་གི་ཡོད། ལྷག་པར་དུ་ངས་དེ་རིང་བཤད་སྙིང་བྲོ་བ་ཞིག་ཆི་ཟིག་གོ་རེད་ལབ་ན། ཨ་ནི་ལྡི་ལི་ཆུ་བཞི་སྒང་དྲུག་གི་ཚོགས་པ་དེ་རྫིག་པོ་ཞེ་པོ་ཡི་ཟིག་ཡིན་ཟེར་གོ་ནི་ཁོང་ཚོ་རྒྱལ་བ་རིན་པོ་ཆེ་གི་ཅིག་ཨ་ཅན་གི་སྲུང་བརྩི་ཟིག་ཡིན་ཟེར་གི་འདི་ནི་ཁྱོད་ཚོ་སྲུང་བརྩི་སྟངས་དེ་དེ་འདྲས་རེད་བས་ཟེར། དེ་ངས་ཁྱོད་ཚོ་ལྡི་ལི་ཆུ་སྒང་གི་འགོ་བ་ཚོ་འགོ་ལས་ཚང་མ་ལ་དྲི་བ་ཡིན་ད། ལྷག་པར་དུ་དེའི་ནང་ལ་དགེ་བཤེས་ཡིན་ཟེར་ནས་མིག་ཤེལ་ནག་པོ་བརྒྱབ་འདུག་ནས་ཁ་ཤས་ཁ་རྩང་སྐྱབས་མགོན་རིན་པོ་ཆེ་དེའི་ཕོ་བྲང་ནས་མར་ཕེབས་དུས་ཁ་བཏགས་བཟུང་རྒྱུགས་འདུག་ནས་ཅིག་འདུག་དེ་ཚོ་ཆོས་འདུལ་བ་མི་ཤེས་ཟེར་གྱི་མི་འདུག་བླ་མ་སློབ་མ་དང་གཏམ་བཞི་ཕུལ་ཟེར་ན་བླ་སློབ་ཀྱི་འབྲེལ་བ་ག་ཚོད་དགོས་ཀྱི་ཡོད། དམ་ཚིག་ག་ཚོད་དགོས་ཀྱི་ཡོད་མི་འདུག་ཁྱེད་ཚོ་ཤེས་ཀྱི་ར། དེ་བཞིན་དུ་མཐོང་ན་ཨ་ནི་དེ་འདྲའི་གི་གཏམ་ཉམས་རིགས་དེ་ཁྱེད་ཚོ་དེའི་ནང་བྲིས་དགོས་རྒྱུ་མཚན་ག་རེ་རེད། ཁྱེད་ཚོའི་མཐར་ཐུག་གི་དམིགས་ཡུལ་དེ་ག་རེ་རེད་ཟེར། དངོས་གནས་དྲང་གནས་ཀྱི་ཁྱོད་རང་ཚོ་གི་བཤད་པ་ནང་བཞིན་གི་ཆུ་བཞི་སྒང་དྲུག་གི་གཞིས་བྱེས་གཉིས་ཀ་གི་མཚོན་ཐུབ་ནས་གི་ཨ་ནི་སྐྱིད་སྡུག་གི་དངོས་གནས་དྲང་གནས་ལྷག་བསམ་ཟོལ་མེད་ཀྱི་ཐོག་ནས་རྒྱལ་བ་རིན་པོ་ཆེ་ལ་སྐུ་ཚེ་ཞབས་པད་བརྟན་གྱི་ཆེད་དུ་ད་བཀའ་དྲིན་རྗེས་དྲན་གྱི་ཆེད་དུ་ཁྱེད་ཀྱི་བརྟན་བཞུགས་ཕུལ་རེད་དམ་མ་རེད་ཟེར་ཏེ་དྲི་བ་རེད་ད་ཁྱེད་ཚོ། མི་ག་འདྲ་ཟིག་མིན་ང་ཚོ་སྤྱི་ཚོགས་ནང་ཤེས་དགོས་རེད། ད་རྒྱ་གར་གསང་བ་ལས་ཁུངས་ཀྱི་མ་བཀག་པ་ཡིན་ན་ཁྱེད་ཚོ་ཡར་བཏང་ཡ་རེད་ད། ཁྱེད་ཚོ་ཁྲིད་དང་ད་བོད་ཁ་ཆེ་གི་ལབ་གི་ད་ཁོ་ས་པར་ཡིན་ནས་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ཅིག་ལས་ཀ་མང་པོ་ཅིག་ཅི་ཡིན་ཟེར་ཁོ་རང་དྲ་རྒྱ་ན་བཤད་གི་ད། བླ་མ་ལ་བརྟན་བཞུགས་ཟེར་ར་དེ་དུས་ཚོང་རྒྱག་གི་ཡོད་མ་རེད་བ། འདི་ཚོགས་འདུ་ཚོགས་གི་ཡོད་མ་རེད་བ། བགྲོ་གླེང་བྱེད་གི་ཡོད་མ་རེད་བ། ཉ་དང་ཉུང་མ་བྲེ་ཟེར་དེ་འདི་ཟེར་གོ་རེད་ད། ཁྱེད་ཚོ་ཁ་ཁ་ཡིན་ནི་ལྡི་ལི་ཆུ་སྒང་གི་རྣམ་འགྱུར་དེ་ཟེར་གོ། བླ་མ་གི་བཀའ་བརྩི་ནས་གཅིག་སྒྲུབ་ནས་མིག་སྒྲུབ་ནས་ནི་ཁ་ཁ་ཡིན་ནི་ཁྱེད་ཚོ་ལག་ལེན་མ་བཏང་འོང་དུས་དེའི་ནང་ལ་བླ་མ་དང་བླ་སློབ་ཀྱི་འདུ་ཤེས་མེད་ནས་གཏམ་ཉམས་ཆོས་དང་ཟང་ཟིང་གི་འབྲེལ་བ་ཅན་ནག་དོ་དོན་རྒྱལ་དོན་འབྲེལ་ཚོགས་པ་དང་ཁ་དེའི་རྒྱུན་དུ་ཁ་འབྲེལ་ལག་འབྲེལ་ཡོད་ད་ནི་གི་མི་ག་ཚོད་དྲན་འདུག་ཁ་རྩང་ཁྱེད་ཚོ་ག་ཚོད་བཀག་འདུག་ར། འོ་གི་དོ། འདི་ཡིན་འདི། ཁྱེད་ཚོ་བསམ་བློ་ག་རེ་བཏང་ནས་བརྟན་བཞུགས་ཕུལ་ཡིན་ཟེར་དེ་ངའི་དྲི་བ་ཆེ་ཤོས་ཡིན་ད། ང་འདྲ་བོ་ཡིན་ན་ག་དེ་ཡིན་ན་དོགས་པ་ཡོད། ངས་ཡང་དེའི་ནང་ལ་གཟུགས་ནི་ཡོངས་སུ་རྫོགས་པ་ལ་ཁྱེད་རང་ཚོ་ལ་ཆུ་བཞི་སྒང་དྲུག་གི་ཚོགས་མི་ཡོངས་རྫོགས་དེ་འདྲ་རེད་ཟེར་གི་མེད་ད། སྒང་ལ་བསྡད་ནས་ལས་ཀྱི་སྣེ་མོ་བ་ལྷག་པར་དུ་སངས་རྒྱས་ཀྱི་ན་བཟའ་མཆོད་བསྡད་ནས་ཁ་རྩང་སྐྱབས་མགོན་རིན་པོ་ཆེ་ཕེབས་བསུ་བཞིན་དུ་ཡོད། དེ་སྤོས་སྣ་དྲན་འདུག་ནས་དགེ་བཤེས་མིག་ཤེལ་ནག་པོ་བརྒྱབ་བསྡད་ནས་ཞིག་ཡོད། དེ་ཧ་གོ་བ་མ་རེད་པས་རྣམ་རྒྱལ། བླ་མ་དང་བརྟན་བཞུགས་ཕུལ་ཟེར་དེ་ཆོས་ཕྱོགས་ཀྱི་མཛད་སྒོ་ཆེ་ཟེར་རེད་དེ། ཆོས་ཕྱོགས་ཀྱི་མཛད་སྒོ་ཟིག་ག་བརྟན་བཞུགས་ཕུལ་ནི་ཟིག་ག་སློབ་མ་ཟིག་ག་ཆི་མོ་ཟིག་ཆ་རྐྱེན་མ་མཐའི་ཆ་རྐྱེན་ཟིག་ག་ཆི་མོ་ཟིག་ཚང་དགོས་ཤེས་གི་མ་རེད་པས་ཟེར་ཡིན་ད། དེ་རྗེས་ནས་ཉིག་བཤད་ནས་ཁ་རྩང་དངོས་གནས་དྲང་ནས་རྒྱལ་ཁབ་གསང་བ་ལས་ཁུངས་དང་བདེ་སྲུང་ལས་ཁུངས་ལ་བཀའ་དྲིན་ཆེ་ཟེར་ཡིན་ད། ད་འདི་འདྲ་ཡོང་དགོས་རེད། ད་ང་ཚོ་སྤྱི་ཚོགས་ནང་ལ་ར་ལྟ་ད་རྣམ་པ་ཚང་མ་ངས་ནམ་རྒྱུན་ནས་དེ་ཟེར་དགོས་རེད། ལྡི་ལི་ཆུ་བཞི་སྒང་དྲུག་གཙང་མ་ཡོད་མ་རེད་ཟེར། ལྷག་བསམ་ཡོད་མ་རེད་ཟེར། དགོས་པ་རྒྱུ་མཚན་དེ་དེ་རེད། ལྷག་བསམ་མ་གཙང་ནས་ངས་ཟེར་བསྡད་རྒྱུ་གི་དཔང་རྟགས་དེ་ད་ངས་བཤད་ནོ་དཀྲོག་གཏམ་བཤད་དགོས་མ་རེད། ད་དཔང་རྟགས་དེ་དེ་རེད། ཁ་རྩང་བོད་ཁ་ཆེ་བཀག་དང་འོ་དེ་ད་ངའི་དཔང་རྟགས་རེད། ངས་ནམ་རྒྱུན་ནས་ལྡི་ལི་ཆུ་བཞི་སྒང་དྲུག་གཙང་མ་མི་འདུག་གཙང་མ་མི་འདུག་ཟེར་ཡ་དེ་དེ་རེད་ད། སོ་སོ་གི་སྐྱག་འགོག་སྙིང་གཏམ་ཡིན་ཡོང་གོ་ནས་དེ་དགེ་བཤེས་དེ་ཚོ་གི་ཁ་རྩང་སྐྱབས་མགོན་རིན་པོ་ཆེ་གི་ཡུལ་ན་ཕོ་བྲང་ནས་མར་ཕབ་དེ་ཁ་དར་གཅིག་བཟུང་མི་གཅིག་གི་རྒྱུག་གི་འདུག་གི་དོ། ནམ་རྒྱུན་ངོ་ཤེས་གོ་རེད། ཧ་གོ་གོ་རེད། དོན་རྟོགས་གོ་རེད། ལས་ན་ཁོ་ཚོ་མ་བཀག་པ་ཅིག་ད་འདོད་བཀག་ཡ་ད་ཕར་ཞོག་ད་ལྡི་ལི་ཆུ་བཞི་སྒང་དྲུག་གི་རྒྱུན་ལས་གི་དབུ་རྒྱན་གི་ནང་ཁོ་དེའི་ནང་བརྟན་བཞུགས་བཀོད་སྒྲིག་བྱས་ནི་རེད་ཟེར་གི་དོ། ཧ་ཅང་གི་ཉེན་ཁ་ཚ་བོ་རེད། འདི་ཚོ་སུས་ཟེར་ཐུབ་གི་རེད། མི་སེམས་མི་ཡི་མི་རིགས་ཟེར་ནི། ཉེན་ཁོག་གཉིས་མི་རིགས་ཆོས་ཁོག་ཆོས་མི་ལོང་ཟེར་ཡ་དེ་ཞིག་ཡོད། དེ་ག་རེ་བྱས་ནས་བྱེད་དགོས་རེད་དེ་འདྲས། ངས་ཕར་ཕྱོགས་དེ་ལ་འཛམ་གླིང་དྲ་རྒྱའི་སྒང་བུད་བསྡད་ནས་ཁོ་སྐྱབས་མགོན་རིན་པོ་ཆེ་ལ་འདི་འདྲས་སྒྲུང་དགོས་རེད་ཟེར་གི་འདུག་ནས་མྱི་དེ་ད་འདུག་ཁོང་ཚོ་ཆུ་བཞི་སྒང་དྲུག་གི་རྒྱུན་ལས་ནང་བཞག་རྒྱུན་ལས་མ་ཚད་ད་བརྟན་བཞུགས་ཀྱི་བཀོད་སྒྲིག་ཚོགས་ཆུང་ནང་བཞག་དང་། ཁོ་རང་ལབ་གི་འདུག་དྲ་ཐོག་ལས་ནས། དེ་འདྲས་བྱེད་ཀྱིན་འདུག་འདི་ཚོ་དངོས་གནས་དྲང་གནས་ཀྱི་ཁྱོད་ཚོ་གི་བཤད་པ་ནང་བཞིན་ཅིག་རེད་མི་འདུག་ད། ད་ང་ཚོས་རེད་མི་འདུག་ཟེར། ཁྱོད་རང་ཚོ་ལག་ལེན་ནང་ངོ་བོའི་ཐོག་ཁྱོད་རང་ཚོ་བསྟན་སོང་བ་རྡོ་རྗེ་དེ། མདང་དགོང་ལྡི་ལི་ཆུ་སྒང་གི་བརྟན་བཞུགས་ཕུལ་ཚར་དུས་གསར་འགོད་པ་གི་དྲི་བ་དྲིས་ལན་གི་ནང་ལ། དེ་བསྟན་རིག་གི་བརྟན་བཞུགས་བཀོད་སྒྲིག་ཚོགས་ཆུང་གི་སྐུ་ཚབ་ཡིན་རྒྱུ་རེད། ཚབ་ཡིན་ནས་སྐད་ཆ་བཤད་ནི་ཞིག་འདུག་དེ་སྐད་ཆ་ག་རེ་བེད་སྤྱོད་བཏང་གི་འདུག་ངས་ནམ་རྒྱུན་ནས་ཟེར་གི་འདུག་ཁྱེད་ཚོ་འདིའི་བརྟན་བཞུགས་དེ་ངས་100%མི་མང་ཚང་མ་ལ་ལབ་གི་མེད། ད་ལྟ་འདི་ནང་བུད་དེ་སྣེ་ཁྲིད་ནས་ཁ་ཤས་ཅིག་གི་འདི་ཆབ་སྲིད་ལག་རྩལ་བྱེད་གི་འདུག་ཁྱེད་ཚོ་བླ་མ་སྐུ་ཚེ་རྣམ་དག་ཟེར་ཡ་དེ་ཐེ་ཚོམ་རེད། འཁྲབ་སྟོན་རང་རེད་ད། ད་ཁ་རྩང་གི་དེའི་གསར་འགོད་ནོར་ཝེ་རླུང་འཕྲིན་ཁང་གི་གསར་འགོད་པ་བཅར་འདྲི་སྒང་ལ་ག་རེ་ལབ་གི་འདུག་ང་ཚོའི་ཆུ་བཞི་སྒང་དྲུག་གི་ལྷ་ས་ནོར་བུ་གླིང་ག་གི་གསེར་ཁྲི་དེ་ང་ཚོ་འགར་ནི་རེད་ཟེར། ལྷ་ས་ནོར་བུ་གླིང་ག་གི་གསེར་ཁྲི་ཁྱེད་ཚོ་ད་ལྟ་ལྡི་ལི་ཆུ་བཞི་སྒང་དྲུག་གི་མིང་ཁུར་འདུག་ནི་གི་ཁྱོད་ཚོ་མ་རེད་ད། ནོར་བུ་གླིང་ག་གི་དེའི་གསེར་ཁྲི་དེ་ད་ན་བོད་ཆོལ་ཁ་གསུམ་གི་མང་ཚོགས་གི་བཟོ་ཡོད་རེད་མ་གཏོགས་གི་ད་ལྟ་ལྡི་ལིའི་ཆུ་བཞི་སྒང་དྲུག་དོལ་རྒྱལ་དམ་ཉམས་དོལ་རྒྱལ་གདོན་འདྲེ་དང་འབྲེལ་བ་ཡོད་ནི་བླ་མ་ལ་སྐུར་བ་བཏབ་འདུག་ནི་འདི་འདྲའི་གི་རེ་སོང་བ་ཁ་ཅིག་གི་གྲུབ་པ་དང་འདི་གི་བཟོ་རྒྱུ་མ་རེད་བ། ད་ལྟ་ལྡི་ལི་ཆུ་སྒང་དེ་མ་རེད་ད། ངས་ནམ་རྒྱུན་ནས་ཟེར་གི་ད་ཁོང་ཚོ་གི་སྤྱི་ཚོགས་སྒང་ལ་འདི་འདྲའི་རྫིག་པོ་ཞིག་བཤད་དེ་ད་ལྟ་ང་ཚོ་སྤྱི་ཚོགས་གི་ནང་གི་གཞོན་སྐྱེས་མང་པོ་ཟིག་གི་ཀླད་པ་འདི་བྱེད་གི་ད། ངས་ཁ་སང་སྔོན་མ་གཅིག་བཤད་ན་ད་ལོ་ང་ལས་ཀ་འགྲོ་དུས་ལས་ཀ་ཡ་ས་ནས་སྤུ་གུ་ཆུང་ཆུང་ཟིག་ཐུག་སོང་། སྤུ་གུ་དེ་ལོ་22 ད་ལོ་20ནང་ཟིག་རེད། སྤུ་གུ་ཅིག་ཐུག་དུས་ང་ཚོ་ད་ག་ཟིག་ཅང་འགྲོ་མི་འགྲོ་སྐད་ཆ་བཤད་དུས་ག་རེ་ལབ་འདུག་ད། ང་ཚོ་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་འདི་རིགས་ཐར་བསྡད་དེ་དེ་ང་ཚོ་ཆུ་བཞི་སྒང་དྲུག་གི་བཀའ་དྲིན་རེད་ལབ་གི་འདུག་ང་ཧང་སང་གི་འདུག་ད་ཁྱེད་ཚོ་ལས་ཀ་དེ། ངས་དེ་འདྲའི་སྐད་ཆ་ཡིན་སྤུ་གུ་དེ་དེ་འདྲའི་མ་རེད་ད་ཟེར། ཁྱོད་དེ་འདྲའི་སུས་ལབ་གི་འདུག་ཟེར། ཁོ་པཱ་ལགས་ཀྱིས་ཨ་འདྲའི་འགྲེལ་བཤད་རྒྱག་གི་འདུག་ཟེར། པཱ་ལགས་ཀྱིས་ལབ་གི་འདུག་ལབ་ཟེར། ད་དེ་རེད། ད་ལྡི་ལི་ཆུ་བཞི་སྒང་དྲུག་གི་རྡོག་རྒྱ་རེད། ད་ངས་དཀོན་མཆོག་གསུམ་སྐྱག་རྫུན་མིན་ད། ནམ་རྒྱུན་ངས་ཅིག་བཤད་བསྡད་དགོས་དགོས་པ་རྒྱུ་མཚན་དེ་རེད། ད་རེས་མངོན་གསལ་བདེ་བོ་ཆགས་སོང་ཁྱོད་རང་ཚོ་གི་ཅིག་བཏང་དེ། ད་ཁ་སང་གནས་ཚུལ་དེ་དྲ་ཐོག་ག་ཐོན་ནི་ད། བོད་ཁ་ཆེ་གི་དྲ་ཐོག་ལ་བུད་དེ་སྐད་ཆ་ཅིག་བཤད་བྱ། བོད་ཁ་ཆེ་གི་རྒྱབ་ལོགས་ལ་བུད་དེ་ཡོང་ནི་བོད་ཁ་ཆེ་དཀར་འདོན་དེ་འདི་དུ་སུ་རེད། མདོ་སྨད་ཀྱི་དམ་ཉམས་ད་ལྟ་ཡུ་རོབ་ནང་ལ་དེ་ཨ་ནི་ཐང་བསོད་ནམས་ཀྱི་མདང་དགོང་ཁོ་དྲ་ཐོག་ག་སྐད་ཆ་བཤད་གི་འདུག་དམ་ཉམས་ཀྱི་དམ་ཉམས་སྐྱོབ་དགོས་རེད་ད། ད་དེ་འདྲའི་ཅིག་ཨ་ནི་ཐང་ཟེར་ཡ་དེ་སུ་རེད། ཨ་ནི་ཐང་གི་ད་སྔ་2014 2015 16ཡིན་ནི་ཁོ་སྐྱབས་མགོན་རིན་པོ་ཆེ་སྐུར་བ་ག་ཚོད་བཏབ་ཡོད་རེད། རྩོམ་ག་ཚོད་བྲིས་ཡོད་ནི་ཚང་མ་ཡོངས་གྲགས་རེད། ད་ལོ་ཡུ་རོབ་ཀྱི་མྱིང་ཁུར་ནི་ཡང་ཁོ་འགོག་ཡོད་དགོས་བསམ་ན་རྡ་རམ་ས་ལ་འགྲོ་དུས་ཁོ་གཏམ་བཤད་ཕུལ་ཡ་རག་མ་སོང་། མཇལ་ཁ་བཅར་ས་རག་མ་སོང་། དེ་ད་ང་ཚོ་སྐྱོན་བརྗོད་མ་རེད་ད། རྒྱ་གར་དབུས་གཞུང་གི་གསང་བ་ལས་ཁུངས་ཀྱི་བཅར་ག་མ་བཅུག་རྒྱུ་རེད་ད། ད་དེ་གི་རྒྱབ་སྐྱོར་དཀར་འདོན་བྱེད་རྒྱུ་གི་མྱི་ཟིག་ད་ལྡི་ལི་ཆུ་བཞི་སྒང་དྲུག་གི་དབུས་སྤྱི་ཁྱབ་རྒྱུན་ལས་ཁང་ན་ཡོད་ཟེར་གོ་རེད་ད། ད་ཁྱེད་ཚོ་གནས་བབ་དེ་ག་བ་སླེབས་སོང་ད། གནས་སྟངས་དེ་ག་ཚོད་རེད་འདུག་ད། དེ་གི་འགྲེལ་བཤད་དེ་ང་ཚོ་འདྲ་མི་འདྲ་བཤད་དགོས་མ་རེད། ཁྱོད་རང་ཚོ་གནས་སྟངས་ཁྱོད་རང་ཚོ་གི་སྟོན་ནས་ཁྲོམ་བསྟན་ནས་ཡོང་དགོས་རེད། ཁྱོད་རང་ཚོ་གི་གནས་བབ་ཁྱོད་རང་ཚོ་གི་བསྟན་ཡོང་དགོས་རེད། འཛམ་གླིང་ད་ལྟ་འཛམ་གླིང་གི་དྲ་རྒྱའི་དུས་རབས་རེད། སྔོན་མ་1980གྲངས་གི་ཐེ་ཝན་བོད་སོག་ལས་ཁུངས་ལ་ཡིག་ཆ་བཞག་ཡོད་གི་དུས་རབས་དང་ད་ལྟ་འདྲ་གི་མ་རེད་ད། ད་ལྟ་དུས་རབས་21པ་འདི་དྲ་རྒྱ་གི་དུས་རབས་རེད། དྲ་རྒྱ་གི་དུས་རབས་ཡིན་དུས་ཨེ་ནི་ཡོང་གི་འདུག་ད། མདང་དགོང་བོད་ཁ་ཆེ་བྱས་ཏེ་ཨ་ནི་ཐང་གི་ཁྱག་ཡོང་གི་མི་འདུག་ཨ་ནི་ཐང་གི་རྒྱབ་ལོགས་ལ་སུ་ཡོད་རེད། དོལ་རྒྱལ་རྗེས་འབྲང་པ་དེ་ཚང་མ་ཡོད་རེད། ང་ཚོ་ཁྱེད་ཚོ་གཅིག་རེད་མིག་རེད་ཟེར་དགོས་མི་འདུག་ད་དེ་ཁྱོད་རང་ཚོ་ཁྲོམ་བསྟན་ཡོང་གི་འདུག་ཨ་ནི་ཐང་བསོད་ནམས་མ་རེད་པ་དེ་མདང་དགོང་དཀར་འདོན་བྱེད་གི་འདུག་བཤད་གི་འདུག་འོ་རྣམ་པ་ཚང་མ་རྒྱ་ཆེ་མང་ཚོགས་ཀྱི་ཧ་གོ་དགོས་རེད་ད། ལྡི་ལི་ཆུ་བཞི་སྒང་དྲུག་གི་ཁོང་གི་གཅིག་དངོས་གནས་དྲང་གནས་ཀྱི་ལྷག་བསམ་རྣམ་དག་ཁོང་ཡིན་ཟེར་ན། ཁྱེད་ཀྱི་དེ་འདྲའི་གི་གཏམ་ཉམས་ཟིག་ཆུ་བཞི་སྒང་དྲུག་གི་རྒྱུན་ལས་ན་བཀའ་འདྲི་འབུལ་དགོས་རེད། བོད་མི་ས་ཡ་དྲུག་པ་ཕར་བཞག་ད་འཛམ་བུ་གླིང་གི་མི་མང་གི་དད་པ་དང་གཙུག་ཏུ་བཀུར་ནི་བླ་མ་ཅིག་ག་ད་སྐུར་བ་བཏབ་ནི་ཅིག་སྒྲུང་དགོས་གི་འདི་འདྲའི་ཅིག་དགོས་གི་འདུག་ཟེར་ནི་ཟིག་ག་རྒྱབ་སྐྱོར་བྱས་ནི་ད་ཆུ་བཞི་སྒང་དྲུག་གི་རྒྱུན་ལས་ནང་སླེབས་དགོས་རེད་ད། དེ་དྲི་བ་ཆེན་པོ་ར། ག་རེ་བྱས་ནས་བདམས་དགོས་རེད། ག་རེ་བྱས་ནས་བཞག་དགོས་རེད། ད་ནི་གོ་ན་མ་གོ་མདོག་མདོག་རིག་ན་མ་རིག་མདོག་མདོག་ག་རེ་བྱས་ནས་བྱེད་དགོས་རེད། ང་དྲི་བ་ཆེ་ཤོས་དེ་དེ་བླ་རྒན་འདི་ཚོ་ཡ་མཚན་གི་འདུག་ད་ཁར་ཚང་། སོ་སོ་མིང་ཟིག་དང་གོ་གནས་ཟིག་རེད་ག་མིན་ན་དངོས་གནས་དྲང་གནས་འདུག་སྲིད་ཕ་ལྟ་ད་ན་ལྷག་བསམ་རྣམ་དག་གི་བསྟན་བཤིག་ཟིག་ཡིན་ད་ན་དྲི་བ་ཆེན་པོ་རེད་ད་ཁྱོད་རང་ཚོ་དེ། རྒྱ་གར་གཞུང་ལྐུགས་པ་རེད་མི་འདུག་མདང་དགོང་གི་བརྟན་བཞུགས་ཕུལ་སྟངས་ཀྱི་བརྙན་གྱི་ནང་ལྟ་དུས་ཀྱི་སྐྱབས་མགོན་རིན་པོ་ཆེ་གི་སྐུ་སྲུང་གི་རྒྱ་གར་གྱི་སྐུ་སྲུང་བ་ཚོ་གི་སྐུ་སྲུང་བྱེད་སྟངས་དེ་ད་ལྟ་བར་དུ་བརྟན་བཞུགས་ཀྱི་ནང་བྱུང་མྱོང་ཡོད་རེད་ད་ཡོད་མ་རེད། དེ་རེད་ད། ད་ལམ་སང་བརྟན་བཞུགས་དེ་ཕུལ་ཚར་དུས་ཡང་མར་དྲ་རྒྱ་སྒང་ན་གསར་འགོད་པ་སྔ་མོ་ནས་ཁོང་ཚོ་ཕྱི་རྒྱལ་ཆེན་པོ་ཅིག་ས་ནོར་བུ་གླིང་ག་གི་གསེར་ཁྲི་ཆེན་པོ་ཚོ་ཡར་ཁ་ཁུར་ཡོང་གི་འདུག་ཁྱེད་ངས་ནམ་རྒྱུན་ནས་ལབ་གི་འདུག་ཁྱེད་ཚོ་ཧམ་པ་བཤད་ས་གི་སྡིངས་ཆ་ག་བ་རག་གི་འདུག་ལྟ་གི་ཡོད་ནི་རེད་ལབ་གི་འདུག་དེ་མདང་དགོང་བཤད་སོང་ཁྱེད་ཚོ། དེ་བོད་རྒྱ་ཆེ་མང་ཚོགས་ཀྱིས་ཧ་གོ་དགོས་གི་རེད་ཟེར་རྒྱུ་ངས་དེ་རིང་བཤད་བསམ་བཤད་འདོད་པ་གི་སྐད་ཆ་དེ་དེ་ཡིན། དེ་གི་ད་མང་པོ་མི་ཉག་ཉོག་ཟིག་བཤད་གི་མི་འདུག་ད་ནི་བཤད་ཡིན་ན་ད་རྫོགས་མཐའ་ཟིག་ཡོད་མ་རེད། ཡིན་ན་ད་སྐད་ཆ་མང་ན་ཉོག་འགྲོ། སྐུད་པ་རིང་ན་ཆད་འགྲོ་ཟེར་ར་གི་གཏམ་དཔེ་ཞིག་ཡོད་བ། འོ་དེ་རེད། ད་གང་ལྟར་ཁྱེད་ཀྱི་ད་ ངོ་གདོང་ག་འདྲ་ཅིག་ཡིན་མིན་དེ་ད་གསལ་བོ་འཛམ་གླིང་རྒྱལ་སྤྱིའི་མང་ཚོགས་ཀྱི་སྔུན་ན་མཐོང་རེད་ཟེར་རྒྱུ་དེ་ཡིན། ད་ཡར་བལྟས་མར་བལྟས་ན་ལྡི་ལི་ཆུ་བཞི་སྒང་དྲུག་གི་ཚོགས་མི་དབུས་རྒྱུན་ལས་ཀྱི་ནང་ལོགས་ལ་བོད་ཁ་ཆེ་བསྡད་འདུག་བ། ད་ཁྱེད་ཚོའི་སྒྲིག་འཛུགས་ཀྱི་ངོ་བོ་དེ་ག་ཚོད་ཀྱི་ཡིན་མིན་དེ་ག་ཚོད་གཙང་མ་ཡིན་མིན་དེ་ཁ་སང་རྒྱལ་བ་གསང་བ་ལས་ཁུངས་ཀྱི་ཁྱེད་ཚོ་ལ་འཛམ་བུ་གླིང་གི་མི་མང་ལ་བདེན་པ་ར་སྤྲོད་ཚིག་བྱས་བཞག་རེད་ཟེར་ཡོད་དེ་ཡིན། མི་ང་དམིགས་བསལ་གྱི་དེ་གང་བཤད་ཡོང་རྒྱུ་ཟིག་མེད། འོ་དེ་གི་རྣམ་པ་ལྷན་རྒྱས་ཚང་མ་དེ་རིང་དྲ་ཐོག་ཡོང་ནས་གསན་གཟིགས་གནང་མཁན་ཚང་མ་ལ་བཀའ་དྲིན་ཆེ་ཟེར་ཡིན། སྤྱིར་བཏང་གི་ང་རང་གི་ནམ་རྒྱུན་ནས་འདི་ཐོག་དེ་ང་རང་རང་ཉིད་ཀྱི་སེམས་ཚོར་གྱི་བསམ་བཞིན་པ་ཡོད་ནི་གི་ཚོར་བ་སོ་སོ་སེམས་ནང་ཤར་ནི་སྐད་ཆ་དེ་བཤད་བསྡད་གི་ཡོད་མ་གཏོགས་གི་སུ་གཅིག་ལ་འདི་མིན་དེ་ཡིན་འདི་རྣམ་པ་ཚང་མ་ད་འདི་ལ་ཡོང་ནས་ལྟ་ནས་ཉན་ནི་ཚང་མ་ལ་བཀའ་དྲིན་ཆེ་ཟེར་ཡིན། དེ་ཡང་ཁྱེད་ཅག་ཉན་ནི་འདི་ལྟ་ནི་མེད་ན་ང་མྱི་གཅིག་གི་བཤད་དེ་ཡིན་ན་གླུ་བཤད་རྒྱག་གོ་ནི་འདྲ་ཅིག་རེད་འདུག་བ། འོ་དེ་ཡིན། དེ་གི་ཚང་མ་ལ་ལྟ་མཁན་ཟིག་གི་ཚང་མ་ལ་བཀའ་དྲིན་ཆེ། ལྷག་པར་དུ་མང་པོ་ཟིག་གི་བརྒྱུད་སྐུར་འདྲ་བྱས་ད་སོ་དེ་ཡང་ཚང་མ་ལ་བཀའ་དྲིན་ཆེ་ཟེར་ཡིན། དེ་གི་ཐུགས་རྗེ་ཆེ། ད་འདི་མི་ཟིག་གི་ངས་མཚམས་འཇོག་གི་ཡིན། དེ་གི་ཡང་མང་པོ་བཤད་ན་རྙོག་འགྲོ་གི་འདུག་ར། དེ་གི་ཚེ་རིང་ཚང་མ་བདེ་མོ།